རྣམ་པ་ཚོ་སྐུ་ཁམས་བཟང་། ཉེ་ལམ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་རང་རེའི་སྤྱི་ཚོགས་ཁྲོད་ལ་ཡ་ཅིག་གི་ཚོང་ལས་གསར་དུ་འགོ་འཛུགས་གནང་འཆར་ཡོད་པ་དང་། ད་ག་ནང་བཞིན་གྱི་ཚོང་ལས་རྒྱ་སྐྱེད་གནང་འཆར་ཡོད་པ་རྣམས་ལ་ཡ་ཧིན་སྒོར་འབུམ་10་བར་ལ་ཡ་སྐྱེད་ཀ་10%་དང་། ད་ག་ནང་བཞིན་གྱི་ཧིན་སྒོར་འབུམ་10་ནས་20་བར་ལ་ཡ་སྐྱེད་ཀ་གི་12%་བཅས་རིམ་པ་གཉིས་ཀྱི་ཅིག་གི་ཚོང་དོན་བུན་གཡར་གྱི་ལས་གཞི་གསར་པ་ཅིག་འདུག་ཅེས་གསལ་བསྒྲགས་གནང་ཡོད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཚན་པའི་གི་འགན་འཛིན་བསྟན་འཛིན་མིག་དམར་ལགས་མཉམ་དུ་ལ་ཡ་ལས་གཞི་འདིའི་སྐོར་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་བསྟན་འཛིན་མིག་དམར་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་བསྟན་འཛིན་མིག་དམར་ལགས་འདི་བཀའ་འདྲི་ཞུ་གི། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ཚོང་དོན་བུན་གཡར་གྱི་ལས་གཞི་འདིའི་སྐོར་ལ་ཡ་ཅིག་བཀའ་མོལ་མ་གནང་སྔོན་ལ་ཡ། དང་པོ་དེ་ལ་ཡ་ཅིག་དཔལ་འབྱོར་ཞབས་ཞུ་ཁང་འདི་གི་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གི་ད་ཅིག་ལས་དོན་དང་འབྲེལ་བའི་སྐོར་ལ་ཡ་རྒྱུས་ལོན་བྱེད་ཀྱི་ཡིན། དེ་ཡིན་དུས་དང་པོ་དེ་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་གི་ད་ཅིག་ཚན་པ་འདི་ཅིག་ག་འདྲས་ག་དུས་འགོ་བཙུགས་ཡོད་མེད་དང་། ད་ག་ནང་བཞིན་གྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་དང་པོ་དེ་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་ཅེས་ཞུ་གི་ཡིན། ལགས་ལགས། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་བརྒྱུད་རིམ་མདོར་བསྡུས་རོབ་ཅིག་ཞུ་བ་རེད་ཅེ་ན་རོ། ད་དེ་སྔ་ནས་དེ་བཀའ་ཤག་རིམ་པའི་གི་དགོངས་པ་དེ་ན་ཡོད་བཞིན་པ་ཅིག་རེད། ད་ཡིན་ན་ཡང་ད་ད་ལོའི་བཀའ་ཤག་འདི་ནང་ལོགས་ལ་ང་ཚོ་གི་འགོ་འཛུགས་དེ་གནང་བཞག་ཡོད་རེད། ད་འགོ་འཛུགས་གནང་བ་ནང་བཞིན་གྱི་ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་ལྟ་ང་ཚོ་ཀམ་པ་ནི་ཅིག་ཆགས་བསྡད་ཡོད་རེད། ད་ཀམ་པ་ནི་དེ་ང་ཚོ་གི་Indian Companies Act་2013་གི་འོག་ལ་དེབ་སྐྱེལ་བྱེད་ཆོག་པའི་ཀམ་པ་ནི་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲ་བོ་བྱས་ན་ཀམ་པ་ནི་ལ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཀམ་པ་ནི་འདྲ་མིན་སྣ་ཚོགས་ཡོད་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཀམ་པ་ནི་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ན། བུན་གཡར་ལས་གཞི་བརྩམས་ཡས་ཀྱི་ཀམ་པ་ནི་ཅིག་ཆགས་བསྡད་ཡོད་རེད། ད་བུན་གཡར་ལས་གཞི་བརྩམས་ཡས་ཆེད་དུ་ཀམ་པ་ནི་ཅིག་ཡིན་པ་སོང་ཙང་ད་ལྟ་ང་ཚོ་རྒྱ་གར་གཞུང་ཨ་མ་ནས་RBI་ཞུ་བ་རེད་བ། RBI་ནས་ང་ཚོ་གི་བུ་ལོན་བཏང་ཆོག་པའི་གི་ཅིག་བཀའ་འཁྲོལ་ལག་ཁྱེར་ཅིག་ཐོབ་པ་རེད། ད་བཀའ་འཁྲོལ་ལག་ཁྱེར་དེ་ང་ཚོ་2018་ཕྱི་ལོ་2018་ཕྱི་ཟླ་12་ཚེས་13་ལ་ང་ཚོ་གི་ལག་ཁྱེར་དེ་ཐོབ་ཡོད་རེད་བ། ད་ལག་ཁྱེར་དེ་ཐོབ་པ་ནང་བཞིན་གྱི་ང་ཚོ་གི་ད་ཨིན་སྐད་ཐོག་ནས་ཞུ་བ་རེད་བྱས་ན། ང་ཚོ་གི་NBFC license་ལབ་ཡོད་རེད་བ། Non Banking Finance Company་གི་ལའི་སེན་སི་དེ་ང་ཚོ་ཐོབ་ཡོད་རེད། ད་ཐོབ་པ་ཡིན་ནང་བཞིན་གྱི་ང་ཚོ་གི་ད་ལྟ་ད་ཨ་ནི་ལས་གཞི་དེ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཆགས་བསྡད་ཡོད་རེད། ད་ངས་དེ་NBFC་ལབ་དེ་ངས་ཀྱི་དེ་མདོར་བསྡུས་རུ་ཞུ་བ་རེད་བྱས་ན། གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། Non Banking Finance Company་ཞུ་བ་རེད་བ། ད་ང་རང་ཚོ་རྒྱ་གར་གྱི་ཁྲོམ་རའི་ནང་ལོགས་ལ་ཅིག་གཟིགས་ཡོད་རེད་བྱས་ན། དེ་ནང་ལོགས་ལ་ཅིག་NBFC་མང་པོ་ཞུ་ཡོད་རེད། ད་དེ་ནང་ལོགས་ནས་དཔེ་མཚོན་རུ་ཞུ་བ་རེད་བྱས་ན། ང་ཚོ་གི་ད་ཅིག་Bajaj Financial Services་ད་ག་ནང་བཞིན་གྱི་Muthoot Finance། Sundaram Finance་ལ་སོགས་པ་གི་དེ་འདྲའི་NBFC་མང་པོ་ཞུ་ཡོད་རེད་བ། ད་ཁོ་རང་ཚོ་གི་ཅིག་གི་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། འོ་དེ་ཅིག་རྒྱ་གར་གཞུང་ཨ་མ་RBI་ཡིན་ན་རེད། ཨ་ནི་Ministry of Company Affairs་ཡིན་ན་རེད། ཁོང་ཚོ་གི་ཅིག་གི་ཁྲིམས་དང་སྒྲིག་གཞི་གི་འོག་ལ་ལག་བསྟར་བྱས་ཏེ་ང་ཚོ་གཅིག་པ་གཅིག་རྐྱང་ཅིག་ད་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྒོ་ནས་ཨ་ནི་ཇི་མ་ཇི་བཞིན་ཅིག་ལག་བསྟར་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་གཅིག་དེ་འདི་ཞུ་དགོས་བསམ་སོང་། ད་ལྟ་དེ་NBFC་དང་ད་ལྟ་ང་ཚོ་གངས་ལྗོངས་དེ་བེངཀ་ཅིག་ཡོད་རེད་བ། དངུལ་ཁང་དེ་བར་ཁྱད་པར་གཙོ་བོ་དེ་ག་རེ་ཞུ་ཡོད་རེད་ཅེ་ན། ད་དངུལ་ཁང་འདྲ་བོ་བྱས་ན་ང་ཚོའི་མི་མང་གི་དངུལ་དེ་བཅོལ་ཡ་གི་ཅིག་ཐབས་ལམ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟ་NBFC་དེ་ཅིག་ག་ལབ་དགོས་རེད། ད་མི་མང་གི་དངུལ་བཅོལ་ཡ་ཅིག་ཡོད་རེད་བ། དེ་ད་ལྟ་ད་ལྟའི་ཆར་ང་ཚོ་ལ་དེ་ཡོད་མ་རེད་ཞུ་ཡ་ཡིན། ལགས་རེད། ད་དེ་ནས་ད་ལྟ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་བྱས་ད་དེ་སྔ་2017་ལོ་ནས་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་བྱས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་ཅིག་འདུག་བྱས་འགོ་འཛུགས་གནང་ཡོད་རེད་བ། ད་ད་ལན་གསར་དུ་ད་ད་ལྟ་ཅིག་ལས་གཞི་གསར་པ་ཅིག་འདུག་བྱས་གསལ་བསྒྲགས་གནང་ཡོད་རེད། ད་ལྟ་ཅིག་ཚོང་དོན་ཅིག་བུན་གཡར་གྱི་ལས་གཞི་འདུག་བྱས་གསལ་བསྒྲགས་གནང་ཡོད་རེད་བ། དེ་སྔ་ཡོད་བསྡད་པ་གི་ཅིག་འཚོ་རྟེན་རོགས་སྐྱོར་ལས་གཞི་འདི་དང་ད་ལན་ད་གསར་དུ་གསལ་བསྒྲགས་བྱས་པའི་གི་ཅིག་ཚོང་དོན་བུན་གཡར་གྱི་ལས་གཞི་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། ད་ད་ལྟ་གཙོ་བོ་འདི་རེད། ད་ལྟ་ང་ཚོ་འཚོ་རྟེན་རོགས་སྐྱོར་ལས་གཞི་འདི་ང་ཚོ་ད་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་ད་ལྟ་སྤྱི་ཚོགས་ཡར་རྒྱས་ཀྱི་ཐེབས་རྩའི་འོག་ལ་ལས་གཞི་ཅིག་ཆེད་མངགས་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་ལས་གཞི་འདིའི་འོག་ལ་ཡང་ང་ཚོ་གི་ག་ལབ་དགོས་རེད། ཅིག་གི་དམིགས་སུ་བཀར་ནས་ང་ཚོ་གི་བཙན་བྱོལ་བོད་མི་གི་འཚོ་རྟེན་རང་ཆེད་དུ་དམིགས་སུ་བཀར་ནས་ང་ཚོ་ལས་གཞི་འདི་བརྩམས་བསྡད་ཡོད་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་གི་ལས་གཞི་འདི་གི་འོག་ལ་ང་ཚོ་གི་ད་ཅིག་གི་དངུལ་འབོར་ཡིན་ན་རེད། ད་ག་ནང་བཞིན་སྐྱེད་ཀ་ཡིན་ན་རེད། དེ་ང་ཚོ་ཅིག་གི་གང་ལ་གང་འཚམ་ཅིག་ང་ཚོ་ཆུང་ཆུང་ཞིག་རྒྱག་གི་ཡོད་རེད་བ། དེ་ནང་བཞིན་གྱི་ད་ལྟ་ང་ཚོ་ད་ད་ལྟ་ཚོང་དོན་བུན་གཡར་ལས་གཞི་ཞུ་གི་ཡོད་རེད་བ། ད་ཚོང་དོན་ཨིན་སྐད་ཐོག་ནས་ཞུ་བ་རེད་ཅེ་ན་ད་ལྟ་ང་ཚོ་commercial loan་ཞུ་གི་ཡོད་རེད་བ། ད་ཚོང་དོན་བུན་གཡར་ལས་གཞི་འདི་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་མངགས་འདིའི་ལས་གཞི་འདི་འོག་ལ་ལག་བསྟར་བྱེད་དགོས་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་དེ་ཅིག་ག་ལབ་དགོས་རེད། དངོས་པོ་ཡིན་ན་རེད། ད་ག་ནང་བཞིན་གྱི་དེ་སྐྱེད་ཀ་ཡིན་ན་རེད། ད་འཚོ་རྟེན་རོགས་སྐྱོར་ལས་གཞི་གི་དེ་ཁོ་གཉིས་བར་བསྡུར་རོགས་ར་བྱས་ན་དེ་ཅིག་གང་ལ་གང་འཚམ་ཅིག་དེ་ཆེ་ཡོད་རེད་ཡོད་རེད་བ། དེ་ཡིན་པ་རེད་བྱས་ནས་དེ་ད་ད་ལྟ་གཙོ་བོ་དེ་རེད། ད་འཚོ་རྟེན་རོགས་སྐྱོར་ལས་གཞི་དེ་ང་ཚོ་2017་དཔལ་འབྱོར་ལས་ཁུངས་འོག་ལ་ང་ཚོ་གི་དེ་ལས་གཞི་དེ་སྤེལ་བསྡད་ཡོད་རེད། ད་ལས་གཞི་དེའི་སྐོར་ལ་སྙིང་བསྡུས་རོབ་ཅིག་ཞུ་བ་རེད་བྱས་ན། འཚོ་རྟེན་རོགས་སྐྱོར་ལས་གཞི་དེ་གི་འོག་ལ་ཨ་ནི་ང་ཚོ་གི་ད་ཅིག་བཙན་བྱོལ་ནང་ལོགས་ལ་ང་ཚོ་གི་ལས་གཞི་འདྲ་མིན་སྣ་ཚོགས་ཤིག་སྤེལ་བསྡད་ཡོད་རེད། ད་དཔེ་མཚོན་རོབ་ཞུས་ན་ང་ཚོ་གི་ད་སུད་ཚོང་ སུད་ཚོང་ཁག་ཚོ་ལ་ང་ཚོ་གི་བུ་ལོན་ད་ལྟ་བར་དུ་ལས་གཞི་དེ་སྤེལ་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ཁ་ལོ་བ་བཏང་མཁན་ཚོ་ལ་ཁོ་རང་ཚོ་ལ་ང་ཚོ་གི་ལས་གཞི་དེ་འདྲས་སྤེལ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཅིག་ད་ལམ་ཁ་ཟུར་ལ་ཅིག་ཚོང་ཙག་ག་ཙིག་གི་ཡོད་མཁན་ཚོ་ཡོད་རེད་བ། ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་ལས་གཞི་དེ་སྤེལ་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་ད་ལ་དྭགས་ས་ཁུལ་ཁག་ཅིག་ཡོད་རེད་བ། ད་ཅིག་ཁུག་ཀྱོག་དེ་བ་ལ་ཁོང་ཚོ་གི་ཅིག་ཨ་ནི་རྟ་དང་དྲེལ་གྱི་བརྒྱུད་ནས་ཨ་ནི་ཚོང་གི་ཡ་དེ་གི་ཡོད་རེད་བ། ཁོ་རང་ཚོ་གི་ཅིག་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་ཁྲིད་ཡ་དང་དེ་འདྲའི་ཨ་ནི་དྭགས་ལ་རྒྱུ་ཡ་ལ་སོགས་པ་གི་དེ་འདྲའི་གི་ཅིག་ལས་གཞི་དེ་ག་རེ་ཚོང་རྒྱག་དེ་གི་ཡོད་རེད། ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་དེ་འདྲའི་བུ་ལོན་དེ་ཡ་ལས་གཞི་དེ་ཡ་སྤེལ་དེ་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་གཙོ་བོ་འདི་ནང་ལོགས་ལ་དེ་ད་ཅིག་གོང་དུ་ཞུ་བ་ནང་བཞིན་རེད། ཚོང་དོན་རོགས་སྐྱོར་ལས་གཞི་ལབ་དུས་དམིགས་སུ་བཀར་ནས་ང་ཚོ་ད་བཙན་བྱོལ་བོད་མིའི་གི་འཚོ་བའི་གི་རང་ཆེད་དུ་ང་ཚོ་གི་ལས་གཞི་དེ་སྤེལ་གྱི་ཡོད་སོང་ཙང་ད་ཅིག་ག་ལབ་དགོས་རེད། ཉི་མ་ད་ཅིག་མེ་སྐྱོན་བྱུང་སྐྱོན་བྱས་དེ་འདྲའི་གནས་ཚུལ་གཉིས་བྱུང་བ་རང་ཚོ་ལ་རོ། ད་དེ་མ་ཧཱ་རཱཤ་ཏྲ་ནང་ལོགས་ལ་ཁ་སང་ཉི་མ་དུ་ལེ་ལ་མེ་སྐྱོན་བྱུང་བ་བྱས། ད་ག་ནང་བཞིན་ཨི་ཊ་ན་གར་ལ་དཀའ་ངལ་འཕྲད་རྒྱུ། ཁོ་རང་ཚོ་ལ་ང་ཚོ་གི་ད་ཅིག་ཚོང་དོན་རོགས་སྐྱོར་ལས་གཞི་གི་འོག་ལ་ཡ་ཨ་ནི་ང་ཚོ་ཅིག་སྐྱེད་ཀ་མེད་པའི་ཐོག་ནས་ཨ་ནི་བུ་ལོན་དེ་ལས་གཞི་དེ་ཨ་ནི་བརྩམས་དང་བརྩམས་ཡོད་རེད་བ། དེ་ཞུ་ཡིན། ད་དེ་ཁྱད་པར་གཙོ་བོ་དེ་ད་ལྟ་འདི་རེད། ད་ཚོང་དོན་རོགས་སྐྱོར་ལས་གཞི་དེ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འོག་གི་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་ད་ནི་ཅིག་ད་ལྟ་ང་ཚོ་ཚོང་དོན་བུ་གཡར་ལས་གཞི་ཀོ་མར་ཤལ་ལོན་དེ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་མངགས་ལས་གཞི་དེ་འོག་ལ་འགྲོ་བསྡད་ཡོད་རེད་ཞུ་ཡིན། ལགས་རེད། ད་ད་ལྟ་གོང་དུ་ད་ཅིག་ད་ལྟ་ཚོང་དོན་རོགས་སྐྱོར་ལས་གཞི་འདི་དང་ད་ལྟ་ཚོང་དོན་བུན་གཡར་གྱི་ལས་གཞི་འདི་གཉིས་བར་གྱི་ཁྱད་པར་འདུག་ཞེས་འགྲེལ་བཤད་བསྐྱོན་གནང་བ་རེད། ད་ད་ལྟ་ཚོང་དོན་བུན་གཡར་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཉི་མ་ཁ་ཤས་སྔོན་ལ་ཡ་རྣམ་པ་ཚོས་ཀྱིས་ད་གསར་འགོད་གསལ་བསྒྲགས་འདུག་ཞེས་སྤེལ་གནང་སོང་། འདི་ནང་ལོགས་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་འབུམ་10་ལ་ཡ་འབུམ་10་བར་དུ་ལ་ཡ་སྐྱེད་ཀ་གི་བརྒྱ་ཆ་འདི་ཅིག་གི་10་བྱས། ད་ནང་བཞིན་འབུམ་10་ནས་20་བར་ལ་ཡ་སྐྱེད་ཀ་བརྒྱ་ཆ་འདི་བརྒྱ་ཆ་12་བྱས་བྱས་འདུག་ཞེས་གསལ་བསྒྲགས་གནང་སོང་། ད་འདི་གཙོ་བོ་འདི་ལས་གཞི་འདི་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ཚོང་རྒྱག་མཁན་ཚོ་ལ་ཡ་དམིགས་པ་ཞིག་འདུག་ཞེས་ཆགས་ཀྱི་འདུག་ད་འདི་ཡིན་དུས་ལས་གཞི་འདི་ནང་ལོགས་ལ་ཡ་ད་ཅིག་མཉམ་ཞུགས་བྱས་པ་འདྲ་ཞིག་ན་འདི་ལ་ཡ་ཅིག་བྱེད་དུང་ད་ཅིག་བྱེད་ལུགས་བྱེད་སྟངས་འདི་ག་འདྲ་རེད། ད་ནང་བཞིན་ཡང་འདི་དཔེར་ན་ཆ་བཞག་ན་གལ་སྲིད་མི་གཅིག་གིས་ད་བུ་ལོན་འདི་གཡར་དགོས་བསམ་གྱི་ཡོད་ན་ཡང་ཆ་རྐྱེན་ཚང་དགོས་ཡ་འདུག་ཅིག་རྣམ་པ་ཚོས་ག་རེ་ཆ་རྐྱེན་ག་རེ་ག་རེ་བསྐྲུན་ཡོད་རེད། ད་གཙོ་བོ་འདི་ནང་ལོགས་ལ་ཆ་རྐྱེན་ཁ་ཤས་ཤིག་ཡོད་རེད་བ། ད་ལྟ་ངས་ཆ་རྐྱེན་ཚང་མ་མ་ཞུ་བ་བྱས། ཨ་ནི་ཆ་རྐྱེན་གལ་ཆེ་ཁག་ཁ་ཤས་ཤིག་ངས་ཞུ་ན་བསམས་སོང་། ད་ཐོག་མ་དེ་ད་ལྟ་འདི་རེད། ང་ཚོ་གཅིག་བོད་པ་ཡིན་པ་ཅིག་ཆ་ནས་ང་ཚོ་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་དགོས་པ་བྱས་རེད་བ། ད་ད་ནི་ བོད་པ་འདི་ད་ང་ཚོ་རྒྱ་བལ་འབྲུག་གསུམ་ཚང་མ་ཚུད་ཀྱི་ཡོད་རེད། ཡང་རྒྱ་གར་གཅིག་པུ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆར་ང་ཚོ་རྒྱ་གར་གཅིག་པུ་ཞིག་ཆགས་ཀྱི་ཡོད་རེད་བ། ད་འདི་ནང་ཚོ་དཔྱ་ཁྲལ་ལག་དེབ་དེ་ཡོད་པ་བྱས། ཨ་ནི་འདི་རྗེས་ལ་ནི་ཨ་དྷར་ཀར་བྱས། པེན་ཀར་དེ་ངེས་པར་དུ་དགོས་ཡ་བྱས་རེད་བ། ད་འདི་ནང་ལ་ང་ཚོ་ཡིག་ཆ་ཁག་ཁ་ཤས་ཤིག་དེ་ངེས་པར་དུ་བརྒྱང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ནང་ལ་ད་དང་པོ་དེ་ང་ཚོ་འགེངས་ཤོག་ཞིག་བརྒྱང་དགོས་རེད་བ། འགེངས་ཤོག་འདི་ནང་ལོགས་ལ་ནི་ང་ཚོས་ཅིག་ད་ཁོ་རང་ཚོ་གི་ཚོང་གི་འགྲོ་སྟངས་དང་ཅིག་སྐོར་འདི་ཚང་མ་ཞིབ་ཕྲ་ཅིག་འདི་ནང་ལ་བཀོད་དགོས་ཆགས་ཀྱི་ཡོད་རེད། དེ་རྗེས་ལ་ང་ཚོ་ འགེངས་ཤོག་འདི་དཔེར་ན་ཆ་བཞག་ན་ཅིག་ད་ལེན་ས་འགྲོ་བྱུང་གི་རེད། རྣམ་པ་ཚོས་ཡང་དྲ་ཐོག་ནས་ལེན་དགོས་ལེན་གི་དེ་བཟོས་ཡོད་རེད། ཡང་ན་ཅིག་ས་གནས་འགོ་འཛིན་བརྒྱུད་ཅིག་ལེན་དགོས་ཀྱི་ཡོད་རེད། ག་འདྲ་རེད་འདི། དེ་གཙོ་བོ་དེ་འགེངས་ཤོག་དེ་ད་ལྟ་ང་ཚོ་ག་འདྲས་ཆགས་ཀྱི་ཡོད་རེད་ཞུ་བ་རེད་བྱས་ན། ད་ལྟ་ང་ཚོ་གི་བོད་པ་སུ་རུང་ཚོང་པ་སུ་ཡིན་པ་རེད་བྱས་ནས་ད་གལ་སྲིད་བུ་ལོན་བཞེས་ཀྱི་ཡོད་པ་རེད་བྱས་ན་རེད་བ། ང་ཚོ་གི་འགེངས་ཤོག་དེ་ཚང་མ་ས་གནས་འགོ་འཛིན་ལས་ཁུངས་ནང་ལ་ང་ཚོ་ཡར་ཕུལ་བཞག་ཡོད་རེད་བ། ད་དོ་བདག་ང་ཚོ་གི་ད་ས་གནས་འགོ་འཛིན་ལས་ཁུངས་ནང་ལ་བཅར་བྱས་རེད་བ། འགེངས་ཤོག་དེ་ཚང་མ་ང་ཚོ་ལས་ཁུངས་ཁག་ཚང་མ་ལ་ང་ཚོ་གི་ཡར་ཕུལ་བཞག་ཡོད་རེད། ཨ་ནི་འགེངས་ཤོག་དེ་ཚང་མ་ཆ་རྐྱེན་ཚང་མ་ཚང་བ་བྱས། ས་གནས་འགོ་འཛིན་ལས་ཁུངས་རང་ལ་ཡར་ཕུལ་དགོས་རེད། ད་ས་གནས་འགོ་འཛིན་ལས་ཁུངས་ནས་ང་ཚོ་གངས་ལྗོངས་དེ་སྡེ་ཚན་ལ་ང་ཚོ་གི་ཁོ་རང་ཚོ་དེ་ནས་ཡར་བསྐུར་གནང་གི་རེད་བ། ད་དེ་ནས་ང་ཚོ་གི་དེ་ནས་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་ཚོགས་ཆུང་གིས་ཞིབ་འཇུག་བྱས་པའི་ཐོག་ནས་དེ་ནས་ཁྲིམས་དང་སྒྲིག་གཞི་མཐུན་པའི་ཚང་མ་ཚང་གི་དུ་ཡོད་མེད་ཚང་མ་ཞིབ་ཕྲ་དེ་ནས་ལྟ་བྱས་རེད་བ། དེ་ཡིན་ནས་ང་ཚོ་གི་ག་རེ་དེ་ནས་ང་ཚོ་གི་ད་ཐག་གཅོད་ཞིག་གནང་དགོས་རེད་བ། ད་ཡིན་པ་རེད་བྱས་ནས་ད་ལྟ་གཙོ་བོ་དེ་གཅིག་ཞུ་ཡ་ཡིན། ད་ལྟ་འགེངས་ཤོག་དང་དེ་ཆ་རྐྱེན་ཚང་མ་ཚང་ཡོད་པ་རེད་བྱས་ནས་མི་འདུག་ཡང་ཅིག་བུ་ལོན་ཐོབ་ཀྱི་ཡོད་པ་དེ་ཡང་ཅིག་ངེས་གཏན་ཡོད་མ་རེད་བ། དེ་ང་རང་ཚོ་དེ་ཚོགས་ཆུང་དེ་ནས་གི་ཅིག་མ་འོངས་པ་ཚོང་ག་འདྲ་ཡོད་མེད་དེ་སྐོར་ཡོད་རེད་བ། དེ་ཐག་གཅོད་ཅིག་གནང་གི་རེད། ད་ད་ག་ནང་བཞིན་འདི་རེད། ད་འདི་ནང་ལོགས་ལ་ང་ཚོ་གི་ཅིག་གི་ཚོང་གསར་པ་རྒྱག་མཁན་དེ་ཚོ་ཡོད་ར། གལ་སྲིད་ཚོང་གསར་པ་རྒྱག་མཁན་དེ་ཚོ་ལ་ཅིག་ཡང་བུ་ལོན་ཅིག་བསྐུར་གི་ཡོད་རེད་བྱས་ན། ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་དེ་ཅིག་ཆ་རྐྱེན་ཅིག་ག་རེ་བསྐྲུན་བཞག་ཡོད་ལབ་ན། ང་ཚོ་གི་ཨིན་སྐད་ཐོག་ནས་ཞུ་བ་རེད་བྱས་ན་བི་ཛི་ནེ་སི་པི་ལན་ལབ་ཀྱི་རེད་བ། ཨ་ནི་ཚོང་གི་འཆར་གཞི་ཅིག་ང་ཚོ་ལ་ཡར་ཕུལ་དགོས་རེད་བ། ཚོང་དེ་མ་འོངས་པ་སྲ་བརྟན་ག་འདྲས་ཆགས་ཡ་དང་མ་འོངས་པ་དམིགས་ཡུལ་ག་འདྲས་ཡོད་པ་དང་དེ་ཚོ་ཚང་མ་ཅིག་ཨ་ནི་ང་ཚོ་ཨིན་སྐད་བི་ཛི་ནེ་སི་པི་ལན་དེ་ང་ཚོ་ལ་ཡར་ཕུལ་དགོས་རེད། ད་ག་ནང་བཞིན་གྱི་དེ་འདྲ་འདི་རེད། ད་སོ་སོ་གི་ད་ཚོང་རྒྱག་དགོས་རེད་བ། ཚོང་རྒྱག་ས་གི་ང་ཚོ་དཔང་རྟགས་ཤིག་སྟོན་དགོས་རེད། བི་ཛི་ནེ་སི་པུ་རུཕ་ལབ་དགོས་རེད་བ། བི་ཛི་ནེ་སི་པུ་རུཕ་དེ་ཚོང་རྒྱག་གི་ཡོད་པ་རེད་བྱས་ན། ཨ་ནི་ཚོང་ག་ཅིག་ད་ཅིག་ག་ལབ་དགོས་རེད། ང་ཚོ་ཨིན་སྐད་ནང་ཞུ་བ་བྱས་ན་ཚོང་ག་འདྲ་རེད་བྱས་ན་མི་འདུག་འདི་གི་རེན་ཊི་ཨེག་རི་མེན་ཊི་ཡོད་རེད་བ། རེན་ཊི་ད་འདི་ལབ་དགོས་རེད་བ། ཁང་སྡོད་ཀྱི་གན་རྒྱ་ཡིག་ཆ་ཞིག་ཡོད་རེད་བ། དེ་ངེས་པར་དུ་ང་ཚོ་ག་ལབ་དགོས་རེད། ཚོང་རྒྱག་གི་ཡོད་པའི་དཔང་རྟགས་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ག་ལབ་དགོས་རེད། དེ་རེན་ཊི་ཨེག་རི་མེན་ཊི་དེ་ངེས་པར་དུ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ཁོ་རང་ཚོ་གི་ད་ཚོང་རྒྱག་བསྡད་བཞིན་པ་གི་ཅིག་ཟླ་བ་གསུམ་རིང་ག་གི་ཅིག་ད་གློག་གི་ཅིག་ག་ལབ་དགོས་རེད། ད་དེ་རིན་པ་བྱེད་རོགས་བིལ། གློག་གི་ཨི་ལེག་ཊི་རི་སི་ཊི་བིལ་དེ་ཚོ་ཚང་མ་ཨ་ནི་ང་ཚོ་ངེས་པར་དུ་དེ་ཅིག་སྤྲད་དགོས་ཆགས་ཀྱི་རེད། ཨ་ནི་ད་མཐའ་མ་དེ་ལ་གཙོ་བོ་དེ་འདི་རེད། ཁོ་རང་ཚོ་གི་ད་ཅིག་ཚོང་རྒྱག་ཆོག་པའི་གི་ཅིག་ལག་ཁྱེར་བྱེད་རོགས། ཡིག་ཆ་ལག་ཁྱེར་བྱེད་རོགས། བི་ཛི་ནེ་སི་རེ་ཇི་སི་ཊ੍ރེ་ཤན་དེ་ངེས་པར་དུ་ ང་ཚོ་དེ་འདི་ན་དགོས་ངེས་ཅིག་ཆགས་དགོས་རེད་ཞུ་ཡིན། ལགས་རེད། ད་ང་ཚོ་ད་ལྟ་ད་ཅིག་དཔལ་འབྱོར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་ངོ་བོ་བསམ་བློ་བཏང་བ་རེད། ད་ལྟ་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ད་ལྟ་ཚོང་དང་ཁེ་བཟང་ལ་དམིགས་པའི་གི་སྡེ་ཚན་ད་ང་ཚོ་ཀམ་པ་ནི་ཟེར་གི་རེད་བ། ད་ལྟ་ཐ་སྙད་འདི་ད་ང་ཚོ་ཨིན་ཇི་ནང་ཡིན་པ་འདྲ་བྱས་ནས་བོད་སྐད་ནང་ལོགས་ལ་ཡ་ཀམ་པ་ནི་རང་ཟེར་ཞིག་ཞུ་གི་འདུག་རེད་བ། དེ་འདྲའི་གི་སྒྲིག་འཛུགས་ཆགས་བསྡད་ཀྱི་འདུག་བ། ད་འདི་ད་ལྟ་གོང་དུ་ཁྱེད་རང་གིས་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ད་ལྟ་རྒྱ་གར་ནང་ལོགས་ལ་ཡོད་པའི་གི་ད་དཔེར་ན་ཆ་བཞག་ན་ད་ལོན་ཀམ་པ་ནི་ཟེར་གི་རེད་བ། དཔེར་ན་ཆ་བཞག་ན་མ་ཐུར་ཕའི་ནན་སི། ད་སུན་དར་རམ་ཕའི་ནན་སི། བ་ཇཱཇ་ཕའི་ནན་སི་དེ་ཚོ་ད་གཅིག་པ་རེད་ཟེར་ཞིག་གསུངས་གནང་སོང་བ། ད་གལ་སྲིད་རེད་བ། དཔེར་ན་ཆ་བཞག་ན་མི་གཅིག་གིས་བུ་ལོན་གཡར་དགོས་ཀྱི་ཡོད་ན་རེད་བ། ད་ཁོ་ལ་ད་ང་ཚོ་བོད་པ་གཅིག་ཡིན་ན་ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་འདི་ལ་ཡ་ལས་གཞི་ནང་ལོགས་ལ་ཡ་འཛུལ་ཡ་ཡོད་རེད། རྒྱ་གར་གྱིས་ད་ལྟ་ཅིག་གོང་དུ་གསུངས་པ་ནང་བཞིན་གྱི་ཅིག་བུན་གཡར་གྱི་ལས་གཞི་བརྩམས་མཁན་མང་པོ་ཅིག་ཡོད་རེད་བ། གང་ལྟར་རྒྱ་གར་གྱི་ཡོད་པའི་རྒྱ་གར་ནང་ལོགས་ཡོད་པའི་གི་ད་ཅིག་བུན་གཡར་གྱི་ལས་གཞི་ད་ལྟ་ཅིག་ཀམ་པ་ནི་འདི་ཚོ་དང་ང་ཚོའི་གི་ཅིག་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཅིག་གི་བུན་གཡར་གྱི་ལས་གཞི་ཞུ་ར་འདི་གཉིས་བར་ལ་ཡ་ད་ཁྱད་པར་མ་ཟེར་ག་རེ་ཡོད། ད་ང་ཚོ་འདི་ལ་ཡ་ཁེ་ཕན་དང་ཅིག་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཆགས་ཡོད་རེད། ད་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་གཙོ་བོ་ད་ལྟ་རྩ་བའི་འདི་ཆགས་ཡོད་རེད། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བོད་པའི་སུ་ཡིན་པ་རེད་བྱས་ནས་ད་ནི་ང་ཚོ་གི་བུ་ལོན་གྱི་ལས་གཞི་དེ་ནང་འཛུལ་ཞུགས་བྱེད་ཡ་གི་ཅིག་ཆ་རྐྱེན་ཅིག་ལམ་ཁ་ཅིག་ཆགས་བསྡད་ཡོད་རེད་བ། ད་གཉིས་པ་དེ་ལ་ད་ལྟ་འདི་རེད། རྒྱ་གར་དངུལ་ཁང་འདྲ་བོ་ཆ་བཞག་པ་རེད་བྱས་ན་ད་དུང་བུ་ལོན་ལེན་པའི་སྐབས་སུ་ཨ་ནི་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་ཨིན་སྐད་ཐོག་ནས་ཞུ་བ་རེད་བྱས་ན་ང་ཚོ་གི་པོ་རོ་སེ་སིང་ཅར་ཇེས་ལབ་ཡོད་རེད་བ། དེ་འདྲས་ཀྱི་ཅིག་ཅར་ཇེས་ཁ་ཤས་ཤིག་མང་པོ་ཞིག་ཡོད་རེད་བ། ད་དེ་འདྲས་འདྲ་བོ་བྱས་ན་ང་ཚོ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་འདི་ནང་ལོགས་ལ་ཡང་ཨ་ནི་དངུལ་དེ་འདྲས་ཅར་ཇེས་དེ་འདྲས་ག་རེ་དགོས་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ད་ལྟ་ཅིག་རྒྱ་གར་གྱི་དངུལ་ཁང་འདྲ་བོ་བྱས་ན་ཁོ་རང་ཚོ་གི་ད་ཅིག་བུ་ལོན་ལེན་ཚར་བའི་རྗེས་ལ་རེད་བ། ཨ་ནི་བུ་ལོན་ཕྱིར་སློག་བྱེད་པའི་སྐབས་སུ་ད་གལ་སྲིད་ད་གང་ཟག་ཅིག་གལ་སྲིད་བུ་ལོན་པ་ཅིག་དངུལ་ག་ལ་གང་འཚམ་ཅིག་ལམ་ལྷོང་ཡོང་བ་བྱས། བུ་ལོན་འདི་ད་དཔེ་མཚོན་འདྲ་བོ་བཞག་པ་རེད་བྱས་ན། ལོ་3་རིང་ག་བུ་ལོན་གཡར་དགོས་རེད་བ། ལོ་3་གྱི་སྔོན་ལ་ལོ་2་རྗེས་ལ་ཁོ་རང་ཅིག་ད་ཚོང་གི་ལམ་ལྷོང་ཡག་པོ་ཡོང་བ་བྱས། དངུལ་དེ་རང་འཇགས་ད་ཅིག་ཚུར་ཕྱིར་སློག་བྱེད་དགོས་རེད་བྱས་ན། ད་དེ་འདྲའི་སྐབས་སུ་རྒྱ་གར་དངུལ་ཁང་གི་ནང་ལོགས་ལ་ཡ་དེ་འདྲ་རེད། ག་རེ་ཟེར་ཁོང་ཚོ་གི་ཆད་པ་ཞིག་རྒྱག་དགོས་རེད། ཨིན་སྐད་ཐོག་ནས་ཞུ་ལབ་ན་པི་རི་པེ་མེན་ཊི་ཅར་ཇེས་ལབ་ཀྱི་འདུག་བ། དུས་ཚོད་གཏན་འབེབས་བྱེད་རྒྱུ་སྔོན་ལ་ག་ཚོད་སློག་པ་རེད་བྱས་ན་དེ་ལ་ཁོང་ཚོ་གིས་པི་རི་པེ་མེན་ཊི་ཅར་ཇེས་ལབ་ཅིག་རྒྱག་དགོས་རེད་བ། ད་དེ་ང་རང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འདི་ནང་ལོགས་ལ་དམིགས་བསལ་གྱི་འདི་ཅར་ཇེས་འདི་ཁྱོན་ནས་ཡོད་མ་རེད། ད་གཙོ་བོ་རྩ་བའི་ད་ལྟ་འདི་རེད། ཁྱད་པར་ཆེ་ཤོས་འདྲ་བོ་ཅིག་ད་ད་ལྟ་འདི་རེད། ད་ཅིག་ག་ལབ་དགོས་རེད། གལ་སྲིད་རྒྱ་གར་དངུལ་ཁང་འདྲ་བོ་ཅིག་འགྲོ་རེད་བྱས་ན། འདི་ནང་ལོགས་ལ་ཅིག་ད་ཆ་རྐྱེན་ཡིག་ཆ་ཁག་དང་ཅིག་དུས་ཚོད་མང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད། ད་དེ་ང་རང་ཚོ་འདི་ནང་ལོགས་ལ་ང་ཚོ་གི་ད་ཅིག་ང་ཚོ་ད་ཅིག་ག་ལབ་སྒྲིག་འཛུགས་ཀྱི་འདི་འདྲ་ཅིག་ཡིན་པ་ཆ་ནས་ང་ཚོ་གི་གང་མགྱོགས་མགྱོགས་ཅིག་ཨ་ནི་ཅིག་ཡིག་ཆ་ཐོག་ནས་རེད། ང་རང་ཚོ་གི་འདི་ནས་ཡིག་ཆ་ཡིན་ཅིག་གང་ཉུང་ཉུང་ཅིག་ང་ཚོ་གི་ད་ཅིག་འབད་བརྩོན་བྱེད་དགོས་རེད། ད་འོན་ཏེ་ད་ཁྱད་པར་གཙོ་ཤོས་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་རེད་ད། ལགས་རེད། ད་འདི་ནས་མིག་དམར་ལགས། ད་ད་ལྟ་ཅིག་གི་ང་རང་ཚོ་ད་2017་ལོ་ནས་ད་ལྟ་ཅིག་གི་བོད་མིའི་གི་འཚོ་རྟེན་རོགས་སྐྱོར་ལས་གཞི་དང་འབྲེལ་བའི་ཐོག་ནས་ད་ཅིག་བུ་ལོན་གྱི་ལས་གཞི་མང་པོ་ཞིག་འདུག་ཞིག་བརྩམས་གནང་ཡོད་རེད། ད་ལྟ་བར་དུ་ལ་ཡ་ཅིག་གི་ད་ཅིག་བུ་ལོན་མར་བཏང་བ་འདི་ཅིག་ཚུར་དུས་ཐོག་ལ་ཡ་ཆ་ཚང་ཅིག་ལོག་ཐུབ་པ་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ད་ད་ལྟ་ཅིག་གི་ཚོང་དོན་བུན་གཡར་གྱི་ལས་གཞི་འདི་ད་ལས་གཞི་གསར་པ་ཞིག་འདུག་ཞིག་འགོ་བཙུགས་ཡོད་རེད། འདིའི་བརྒྱུད་བྱས་ད་བུ་ལོན་གཡར་བ་འདི་ཡང་ཅིག་དུས་ཐོག་ལ་ལོག་མ་ཐུབ་པ་དང་ཡང་ན་ཅིག་དངུལ་རྦད་ཁོ་རང་མ་ལོག་ཡ་དེ་འདྲའི་གནས་སྟངས་ཡོང་མ་སྲིད་པ་མ་རེད་བ། ད་ཅིག་སྡུག་ས་ནས་བཤད་པ་བྱས་ན་འདི་ཡིན་དུས་ཚོང་ག་རེ་བརྒྱབ་ནས་ཁོ་ལ་ཡ་ད་ཅིག་ཉེན་ཁ་དུ་མ་སོང་ན་ད་རི་སི་ཀི་དེ་ཡོད་པ་རེད་བ། དེ་ཡིན་དུས་ད་ལྟའི་ཚོང་དོན་བུན་གཡར་ལས་གཞི་འདི་བརྒྱུད་བྱས་ད་གལ་སྲིད་བུ་ལོན་ཅིག་ལེན་བྱས་བུ་ལོན་དུས་ཐོག་ལ་ཡ་མ་ལོག་པ་དང་ཡང་ན་ད་རྦད་མ་ལོག་པ་དེ་འདྲ་བྱུང་བ་འདྲ་བྱས་ན་དེའི་ཐོག་ལ་ཡ་རྣམ་པ་ཚོས་ཀྱི་ད་ཅིག་ཉེན་སྲུང་ཟེར་གྱི་རེད་བ། ད་ཅིག་དེ་ཉེན་ཁ་དེ་ཚོའི་རིགས་ལ་ཡ་ཅིག་རྣམ་པ་ཚོས་ཀྱི་ད་དེ་འདྲ་མ་ཡོང་ཡས་ཀྱི་ཅིག་ཐབས་ལམ་འདྲ་བོ་ག་རེ་བསྐྲུན་ཡོད་རེད། ཡང་གལ་སྲིད་དེ་འདྲ་ཡོང་བ་འདྲ་བྱས་ན་དེ་ལ་ཡ་ཉེས་ཆད་དུ་མ་སོང་ན་ཡང་རྣམ་པ་ཚོས་ག་འདྲ་འདྲ་བོ་ཞིག་བཏང་གནང་གི་ཡོད་ན། རེད། ད་དབང་ཕྱུག་ལགས་ཞུ་བ་ནང་བཞིན་དེ་རེད། ད་ལྟ་ཉེན་ཁ་འདྲ་བོ་ད་ཚོང་ད་ཅིག་ཁེ་ཡོད་ཀྱི་ཚོང་རྒྱག་པ་སོང་ཙང་ཉེན་ཁ་དེ་ད་ཅིག་ཡོད་པ་དེ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི་ད་ད་ལྟ་གཙོ་བོ་འདི་ནང་ལོགས་ལ་ང་ཚོ་གོང་དུ་ཞུ་བ་ནང་བཞིན་རེད། ད་ལྟ་ང་ཚོ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ང་ཚོ་གི་དངུལ་ཁང་སྔ་མ་གི་ང་ཚོ་ཚོགས་མི་ཅིག་ཆགས་བསྡད་ཡོད་རེད། RBI་གི་ཚོགས་མི་ཅིག་ཆགས་བསྡད་ཡོད་རེད་བ། ད་གལ་སྲིད་མ་འོངས་པ་ཨེ་འདྲས་ཅིག་གི་དཀའ་ངལ་འདྲ་བོ་ཅིག་ཨེ་འདྲས་ཉེན་ཁ་འདྲ་བོ་ཅིག་བྱུང་ཡོད་རེད་ཅེ་ན། ཨ་ནི་ཅིག་ག་ལབ་དགོས་རེད། ཅིག་ང་ཚོ་དངུལ་ཁང་སྔ་མ་གི་སྒྲིག་གཞི་ཡོད་རེད་བ། སྒྲིག་གཞི་དང་ཁྲིམས་གཏན་འབེབས་པའི་ང་ཚོ་གི་དེ་ཁོ་རང་ཚོ་ལག་བསྟར་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཡོད་རེད་བ། ད་ཡིན་པ་རེད་ཅེ་ནས་ད་ལྟ་གཙོ་བོ་ང་རང་ཚོའི་བརྒྱུད་ནས་ཨ་ནི་ཅིག་ག་ལབ་དགོས་རེད། དེ་འདྲའི་ག་ལབ་དགོས། ད་ང་རང་ཚོའི་བརྒྱུད་ནས་ང་ཚོའི་ཐབས་ཇུས་འདྲ་བོ་ཅིག་ག་རེ་འདྲ་བོ་ཞིག་བཏོན་ཡོད་རེད་ན། ད་བུ་ལོན་བཞེས་པའི་སྐབས་སུ་ང་རང་ཚོ་ཁོ་རང་ཚོ་གི་ཁེ་རྒྱ་མེད་ན་དགོས་ཡ་བྱས། ད་ག་ནང་བཞིན་གྱི་གཏའ་མ་བཞག་ཡ་བྱས། ད་དེ་ང་ཚོ་གི་རྒྱ་གར་དངུལ་ཁང་གི་ཁྲིམས་དང་སྒྲིག་གཞི་གཏན་འབེབས་ཀྱི་འོག་ལ་ནི་ང་ཚོ་གི་ཚང་མ་ཅིག་ག་ལབ་དགོས་རེད། ཇི་མ་ཇི་བཞིན་ཅིག་ང་ཚོ་ལག་བསྟར་བྱེད་དགོས་རེད་བ། འོ་དེ་ཞུ་ཡིན། ལགས་རེད། ད་དེ་ནས་ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡ་འགྲོ་སྟངས་ཅིག་ག་རེ་འདུག་ཞུས་པ་རེད་ཞེ་ན། ད་གལ་སྲིད་ཅིག་མི་ད་ས་གནས་ག་བ་ལ་ཡ་ཡོད་པ་རེད་ཞེ་ནས་རེད་བ། ད་གལ་སྲིད་ཁོ་རང་ལ་ཡ་དངུལ་མ་རྩ་བཙུགས་ཡས་ཀྱི་འདོད་པ་ཡོད་པ་རེད་ཞེ་ན། དེ་དངུལ་མ་རྩ་བཙུགས་ཆོག་གི་འདུག་ད་ལྟ་གོང་དུ་ཁྱེད་རང་གིས་འདི་གསུངས་སོང་། སྒྲིག་གཞི་དགོངས་དོན་ལ་ཡ་དངུལ་བཅོལ་ཡ་འདི་ཆོག་གི་ཡོད་མ་རེད། ཡིན་ནའི་དངུལ་མ་རྩ་བཙུགས་ཡ་ད་ང་ཚོ་ཨིན་ཇི་ནང་ཨིན་ཝེ་སི་བྱས་ཏེ་བྱེད་ཆོག་གི་ཡོད་རེད་ཞེས་གསུངས་གནང་སོང་། ད་གལ་སྲིད་དཔེར་ན་ཆ་བཞག་ན་གཅིག་གི་མི་གཅིག་གིས་ད་གལ་སྲིད་འདི་ནང་ལོགས་ལ་ཡ་ཁོ་རང་གིས་ད་དངུལ་མ་རྩ་བཅུག་ཡས་ཀྱི་འདོད་པ་ཡོད་རེད་ཅེ་ན། འདི་ལ་ཡ་ད་ཅིག་ཁེ་བཟང་མ་བཟོ་ན་ཡང་ཅིག་ཡོང་ཡས་དེ་འདྲ་གང་ཡོད་རེད། གང་ཟག་ད་ཅིག་གང་ཟག་ཨིན་ཝེ་སི་བྱེད་མཁན་ཅིག་ཡོད་རེད་བ། མ་རྩ་བཙུགས་མཁན་འདི་ལ་ཡ། ད་འདི་རེད། ད་ལྟ་འདི་གོང་དུ་ཞུ་བ་ནང་བཞིན་རེད། ད་ལྟ་ང་ཚོ་གི་དངུལ་ཁང་ག་རེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་རེད་བ། མི་མང་གི་དངུལ་བཅོལ་ཡ་ཡོད་མ་རེད་དེ། ཡིན་ནའི་ད་མི་མང་གི་མ་རྩ་བཙུགས་ཡ་དེ་ང་ཚོ་གི་ལམ་ཁ་ཅིག་ཏན་ཏན་ཡོད་རེད་བ། ད་ད་ལྟ་འདི་ང་ཚོ་མ་རྩ་བཙུགས་མཁན་ད་ག་ལ་གང་འཚམ་ཅིག་བྱུང་ཡོད་རེད་ང་ཚོ་ལ། ད་ལྟ་ཨ་རི་བྱང་ཨ་རི་བྱས་ཁེ་ན་ཌ་བྱས་ད་ག་ནང་བཞིན་ཡོ་རོབ་ཁག་ནས་ང་ཚོ་ད་ཅིག་མི་སྣ་མང་པོ་ཅིག་གིས་ང་ཚོ་འདི་ན་མ་རྩ་བཙུགས་ཡོད་རེད་བ། ད་ཁོ་རང་ཚོ་ལ་ཁེ་ཕན་ག་རེ་ཞུ་བ་རེད་ཅེ་ན་རེད་བ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེ་ད་ཅིག་ཁེ་ཡོད་ཀྱི་ཚོང་པ་ཅིག་ཡིན་པ་ཆ་ནས་ཚོང་ཅིག་ཡིན་པ་ཆ་ནས་རེད་བ། ད་མ་འོངས་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཕན་ད་ཅིག་ལམ་ལྷོང་ཡག་པོ་ཡོང་བ་རེད་ཅེ་ན། རང་བཞིན་གྱིས་ཅིག་མ་རྩ་བཙུགས་མཁན་ཚོ་ལ་རེད་བ། ཁོ་རང་ཚོ་གི་ཅིག་རང་བཞིན་གྱིས་ཁེ་ཕན་རག་ཡས་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ངས་དཔེ་མཚོན་རོ་ཅིག་ཞུ་བ་རེད་ཅེ་ན་རེད་བ། ད་ལྟ་ངེད་ཀྱི་ཨ་རི་དང་ཁེ་ན་ཌ་བྱས་ད་ག་ནང་བཞིན་ཡོ་རོབ་ཁག་གི་ཁོ་རང་ཚོ་གི་མ་རྩ་བཙུགས་མཁན་ཚོ་རེད་བ། ཁོ་རང་ཚོ་གི་མ་རྩ་བཙུགས་ཡ་དེ་ད་ལྟ་ཅིག་ག་ལབ་དགོས་རེད། མ་ཤེར་གྱི་རིན་པ་ཅིག་ཡོད་རེད། ད་ང་ཚོ་གི་ཤེར་པ་རའི་སི་ལབ་དགོས་རེད་བ། མ་ཤེར་རིན་པ་དེ་ད་ལྟའི་ཆར་སྒོར་མོ་10་ལ་ཁོང་ཚོས་མ་རྩ་དེ་བཙུགས་ཡོད་རེད། ད་སང་ཉིན་ད་རྗེས་མ་མ་འོངས་པ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཅིག་སྲ་བརྟན་ཡག་པོ་ཡོང་བ་བྱས་ཅིག་ཁེ་ཕན་ཡག་པོ་བཟོས་པ་རེད་ཅེ་ན། ཁོ་རང་ཚོ་གི་ཅིག་མ་ཤེར་གྱི་རིན་པ་དེ་སྒོར་མོ་10་ནས་20 30 40 ག་ཚོད་འཕར་བ་རེད་ཅེ་ན་མེད་དེ། དེ་ཚང་མ་ཨ་ནི་ཁོ་རང་ཚོ་གི་ཅིག་རང་བཞིན་གྱི་ཨ་ནི་ཅིག་ཁེ་ཕན་ཆགས་འགྲོ་གི་རེད་བ། ད་ཅིག་ཁེ་ཕན་དེ་ལ་ད་ཅིག་སྤྱི་ཡོངས་ཀྱི་བསམ་བློ་བཏང་ནས་ཁེ་ཕན་ཅིག་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་རེད་ཅེ་ན། ཅིག་ད་ང་རང་ཚོ་བོད་པའི་ཚོ་གི་མ་རྩ་བཙུགས་རྒྱུ་ཅིག་ཡོད་རེད་བ། བོད་མི་ཚོ་གི་མ་རྩ་བཙུགས་རྒྱུ་དེ་ང་རང་ཚོ་གི་བོད་པའི་ནང་ཁོངས་ལ་ཅིག་ག་ལབ་དགོས་རེད། ཅིག་བོད་པའི་ཚོང་པ་ཚོ་ལ་ང་ཚོ་ལས་གཞི་དེ་ཚང་མ་མི་མང་གི་མ་རྩ་བཙུགས་རྒྱུ་དེ་ང་ཚོ་བོད་པའི་རང་ཁོངས་ནང་ལ་ཅིག་ག་ལབ་དགོས་རེད། ཅིག་ལས་གཞི་དེ་སྤེལ་བསྡད་ཡོད་རེད་བ། དེ་སོང་ཙང་དེ་ངས་ཅིག་དེ་ཁེ་ཕན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ར། ལགས་སོ། ད་འདི་ནས་ཏོག་ཙམ་སྔོན་ལ་ད་ང་དྲི་བ་མཐའ་མ་དེ་འདི་ཞུ་ཡིན། ད་སྤྱིར་བཏང་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་གི་སྤྱི་སྒེར་གཉིས་ལ་ཡ་ཕན་པའི་གི་ལས་གཞི་མང་པོ་ཞིག་འདུག་ཞེས་སྤེལ་བསྡད་ཀྱི་ཡོད་ར། འདི་ནང་ལོགས་ནས་ད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་བྱས་ད་ལྟ་ལས་གཞི་མང་པོ་ཞིག་འདུག་ཞེས་སྤེལ་བསྡད་ཀྱི་ཡོད་ར། འདི་ཡ་གཅིག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཅིག་གི་ད་གནས་སྟངས་འདི་ད་ཅིག་རྒྱ་གར་དངུལ་ཁང་ཆེན་མོ་ད་ལྟ་RBI་གི་ད་ཁྲིམས་སྒྲིག་དགོངས་དོན་ལ་ཡ་ད་ཅིག་ཚད་ལྡན་གྱི་དངུལ་ཁང་ཆགས་ཡ་ལ་ཡ་རིམ་པ་ཁ་ཤས་ཤིག་འགྲིམ་ཡ་ལྷག་བསྡད་འདུག་ད་ཡིན་པ་ཡིན་ནའི་ཕུགས་ཀྱི་དམིགས་ཡུལ་འདི་ད་ཅིག་དངུལ་ཁང་ཚད་ལྡན་ཅིག་བཟོ་ཐུབ་ཡ་འདི་ད་རྣམ་པ་ཚོའི་དམིགས་ཡུལ་འདུག་ཅེས་བཅངས་བསྡད་ཀྱི་ཡོད་ར། ད་གལ་སྲིད་མ་འོངས་པ་ད་འདི་ཅིག་དངུལ་ཁང་ཚད་ལྡན་ཅིག་ཆགས་ཡ་ལ་ཡ་ལམ་ལྷོང་བྱུང་བ་འདྲ་ཞིག་ན། གལ་སྲིད་དངུལ་ཁང་ཚད་ལྡན་ཆགས་པ་འདྲ་ཞིག་ན། ད་འདིའི་བརྒྱུད་བྱས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་སྤྱི་སྒེར་གཉིས་ལ་ཡ་ཅིག་ཕན་པའི་གི་ལས་དོན་ག་རེ་ག་རེ་སྒྲུབ་ཐུབ་ཀྱི་རེད། ད་རྣམ་པ་ཚོའི་དམིགས་ཡུལ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། མཐའ་མ་དེ་ལ་ཡ་འདི་གསུང་རོགས་གནང་ཞུ་ཡིན། ད་ད་ལྟའི་ཆར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དམིགས་ཡུལ་གཙོ་བོ་རོ་ཅིག་དེ་ད་ལྟ་དངུལ་ཁང་ཚད་ལྡན་ཅིག་ཆགས་ཡ་ཅིག་རེད་རོ། ད་གལ་སྲིད་མ་འོངས་པ་ང་ཚོ་དངུལ་ཁང་ཚད་ལྡན་ཅིག་ཆགས་པ་རེད་ཅེ་ན། ད་འདི་གི་ད་ཅིག་གལ་ཆེ་ཤོས་རོ་ཅིག་གཙོ་བོ་ཆེ་ཤོས་རོ་ཅིག་ད་ག་རེ་ཆགས་འདུག་ན། ང་རང་ཚོ་གི་ཅིག་ག་ལབ་དགོས་རེད། ཅིག་བོད་མི་གི་དཔལ་འབྱོར་དེ་བོད་མིའི་ནང་ལོགས་ལ་སྐོར་ར་རྒྱག་ཐུབ་པ་ཅིག་ལྷག་པར་དུ་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པའི་གི་ཅིག་དངུལ་ཁང་གི་སྒྲིག་འཛུགས་ཅིག་འདྲ་ཚད་ལྡན་ཅིག་ཆགས་པ་རེད་ཅེ་ན། ཅིག་བོད་པ་ཡིན་པའི་ཆ་ནས་ཅིག་ག་ལབ་དགོས་རེད། ད་ཅིག་སྤོབས་པ་སྐྱེ་ཡ་དང་གདེང་ཚོད་ཅིག་འདྲ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ད་ལྟ་གཙོ་བོ་འདི་རེད། ག་རེ་ཟ། ང་ཚོ་ད་ཀམ་པ་ནི་གི་འདི་ནང་ལོགས་ལ་ཡ་ང་ཚོ་ག་རེ་ཞུ་བ་རེད་ཅེ་ན། ག་ལབ་དགོས་རེད། ད་ཞལ་འདེབས་ཀྱི་ངོ་བོ་ཐོག་ནས་ཨ་ནི་ང་ཚོ་ཅིག་རོགས་རམ་བྱེད་ཡ་གི་ཅིག་གནས་སྟངས་ཅིག་ཡོད་རེད་བ། ད་ཨིན་སྐད་ཐོག་ནས་ཞུ་བ་རེད་ཅེ་ན་འདི་ལ་ང་ཚོ་ག་རེ་ཞུ་བ་ལབ་ན་Corporate Social Responsibility་ལབ་རེད་བ། ད་ང་ཚོ་ད་ལྟའི་ཆར་ག་ལབ་དགོས་རེད། ཅིག་institution་ཁག་ཆེན་པོ་བྱས་ཚོགས་པ་ཁག་ཆེན་པོ་གི་ཁོང་ཚོ་གི་ག་རེ་བྱེད་དགོས་རེད་ཞུ་བ་རེད་ཅེ་ན། Corporate Social Responsibility་བརྒྱུད་ནས་ཨ་ནི་ཅིག་ཞལ་འདེབས་རྒྱག་ཡ་ལ་སོགས་པ་དང་རོགས་རམ་བྱེད་ཡ་གི་ཨེ་འདྲས་ཀྱི་ཅིག་ཆ་རྐྱེན་ཅིག་ཆ་ཚང་བསྡད་ཡོད་རེད། ད་མ་འོངས་པ་གལ་སྲིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་དངོས་གནས་ཁོ་རང་ཅིག་ཚད་ལྡན་ཅིག་ཆགས་པ་རེད་ཅེ་ན། ཨ་ནི་ཅིག་ང་རང་ཚོ་སྒྲིག་འཛུགས་ཡིན་ན་རེད། ད་ག་ནང་བཞིན་གྱི་གཞིས་ཆགས་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཚོགས་པ་ཁག་ཚང་མ་ལ་ང་ཚོ་གི་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བརྒྱུད་ནས་ཨ་ནི་ཞལ་འདེབས་ཀྱི་ངོ་བོ་ཐོག་ནས་CSR། Corporate Social Responsibility་གི་ངོ་བོ་གི་ཐོག་ནས་ཨ་ནི་ཅིག་ཏན་ཏན་ཅིག་ག་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་རོགས་རམ་བྱེད་ཡ་གི་ཅིག་ཐབས་ཤེས་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བ། ཨ་ནི་འདི་ད་ལྟ་འདི་རེད། གཙོ་བོ་ད་ལྟ་ཅིག་མ་འོངས་པ་ད་གངས་ལྗོངས་འདི་ཡར་རྒྱས་གཏང་གི་ཡོད་པ་སོང་ཙང་། མ་འོངས་པ་ང་ཚོ་གི་ཅིག་ག་ལབ་དགོས་རེད། གངས་ལྗོངས་ཀྱི་ཡན་ལག་སྡེ་ཚན་ཡོད་རེད་བ། དེ་ཅིག་branch office་དེ་འདྲས་མང་པོ་ཅིག་ཕྱེ་དགོས་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་དེ་འདྲས་ཕྱེ་བའི་སྐབས་སུ་ད་ཡན་ལག་ང་ཚོ་གི་གཞིས་ཆགས་ཁག་མང་ཆེ་རོ་ཅིག་ད་ང་ཚོ་གི་དེ་ཅིག་ཡན་ལག་སྡེ་ཚན་ཅིག་ཕྱེ་དགོས་ཆགས་ཀྱི་རེད། ད་འདི་ནང་ལོགས་ལ་ང་ཚོ་ཕྱག་ལས་གནང་མཁན་ཅིག་ཡོད་རེད་བ། ད་འདི་ང་ཚོ་ཅིག་བོད་པའི་རང་གི་སློབ་ཕྲུག་ཡོད་རེད་བ། བོད་པའི་རང་ན་གཞོན་ལ་ང་ཚོ་གི་ཅིག་ལས་ཀ་གི་ཅིག་འདེམས་སྒྲུག་བྱུང་བ་རེད་ཅེ་ན། དེ་ངེད་ཀྱིས་ཅིག་ཏན་ཏན་ཅིག་ག་ལབ་དགོས་རེད། སྤྱི་ཡོངས་ལ་ཁེ་ཕན་བཟོ་གི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་གི་ག་ལབ་དགོས་རེད། ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཚོང་ལས་སྒང་ལ་སློབ་སྦྱོང་བྱེད་མཁན་ཡོད་རེད་བ། གཞོན་སྐྱེས་ནང་ལོགས་ཚོང་ལས་སྒང་ལ་སློབ་སྦྱོང་བྱེད་མཁན་དཔེ་མ་སྲིད་མང་པོ་ཡོད་རེད་བ། ད་ཁོ་རང་ཚོ་ལ་ཅིག་གལ་སྲིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འདྲའི་ཅིག་branch office་མང་པོ་བཙུགས་པ་རེད་ཅེ་ན། ཁོ་རང་ཚོ་ལ་ཅིག་མ་འོངས་ཀྱི་མདུན་ལམ་ཡིན་ན་རེད། ད་ག་ནང་བཞིན་གྱི་ལས་ཀ་གི་གོ་སྐབས་དེ་ཨ་ནི་ང་ཚོ་ལས་གཞི་འདི་བརྒྱུད་ནས་ཏན་ཏན་ཞིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ད་གཙོ་བོ་དེ་འདྲ་ད་ གལ་ཆེ་ཤོས་རེད་དེ་ད་ལྟ་ང་ཚོ་འདི་རེད། ད་ང་ཚོ་ཅིག་བོད་པ་གི་ཅིག་ང་ཚོ་ཚང་མ་བོད་པ་ཅིག་ཡིན་པ་ཆ་ནས་ཅིག་ག་ལབ་དགོས་རེད། ད་ལས་གཞི་འདི་སྒྲིག་འཛུགས་ཀྱི་ལས་གཞི་ཅིག་ཡིན་པ་ཆ་ནས་ཨ་ནི་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱས་ཏེ་ངས་ཀྱི་ད་ང་རང་འདི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། ལྷག་པར་དུ་ད་ཅིག་ང་ཚོ་བོད་པའི་ནང་ཁོངས་ཀྱི་དངུལ་དེ་བོད་པའི་ནང་ཁོངས་ལ་ནི་ཅིག་སྐོར་ར་རྒྱག་ཐུབ་པ་རེད་ཅེ་ན། ཨ་ནི་ཅིག་མ་འོངས་པ་ཅིག་བོད་པའི་ཚོང་པའི་དེ་ཚོ་ཡ་གནས་སྟངས་ཡར་རྒྱས་འགྲོ་ཡ་ཡིན་ན་རེད། ད་ཨ་ནི་ཅིག་སྤྱི་ཡོངས་ཀྱི་ཅིག་ཡར་རྒྱས་འགྲོ་རེད་བསམ་གྱི་འདུག་ར། ཨ་ནི་ཅིག་ད་དེ་སྔ་ནས་ང་ཚོ་གི་ཅིག་ལོ་60་ཙམ་ཕྱི་ལས་བྱས་པ་རེད་ཅེ་ན་ར། ང་རང་ཚོ་ད་ཅིག་སྤྱི་ཚོགས་ནང་ལོགས་ནས་རེད། སྒྲིག་འཛུགས་ཡིན་ན་རེད། ག་རེ་ཚོགས་པ་ཁག་ཡིན་ན་རེད། ཅིག་ད་དེ་དཔལ་འབྱོར་གྱི་གནས་སྟངས་ཅིག་ཡོད་རེད་བ། དཔལ་འབྱོར་གྱི་གནས་སྟངས་དེ་ཤུགས་ཆེན་པོ་རོ་ཅིག་ཤུགས་ཆེ་ཤོས་རོ་ཅིག་ག་རེ་ཆགས་འདུག་གོ་ལབ་ན། ཕྱིའི་རོགས་ཚོགས་དང་ཕྱིའི་རོགས་དངུལ་ལ་ཅིག་བརྟེན་བསྡད་པ་ཅིག་ཆགས་འདུག་གོ་རེད། ད་གལ་ཏེ་ང་ཚོ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མ་འོངས་པ་དེ་དངོས་གནས་ཁོ་ར་ཅིག་སྲ་བརྟན་ཡག་པོ་བྱུང་བ་རེད་ཅེ་ན། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཅིག་གཞན་བརྟེན་གྱི་བསམ་བློ་འགྲོ་ཅིག་ཡོད་རེད་བ། དེ་ཡིས་ངེད་ཀྱི་གཏོར་ཐུབ་ཡ་ག་ཅིག་དེ་ཏན་ཏན་ཅིག་ངེད་ཀྱི་བསམ་གྱི་འདུག་ར། ཨ་ནི་མཐའ་མ་དེ་གཙོ་བོ་ཆེ་ཤོས་རེད་ཅིག་དེ་ག་རེ་ཆགས་འདུག་ལབ་ན། ང་ཚོ་གི་ད་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བརྒྱུད་ནས་ཨ་ནི་ང་ཚོ་གི་ཅིག་དཔལ་འབྱོར་གྱི་ཤེས་བྱ་ཅིག་ཡོད་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་གྱི་ཤེས་བྱ་དེ་ང་ཚོ་གི་ད་གོང་འཕེལ་བཏང་ཡ་དེ་དེ་གི་ངེད་ཀྱི་ཅིག་ཏན་ཏན་ཅིག་སྤྱི་སྒེར་གཉིས་ལ་ཕན་ཐོགས་རེད་བསམ་གྱི་འདུག། ལགས་སོ། བསྟན་འཛིན་པད་མ་ལགས་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ལམ་ཅིག་ཉི་མ་ཁ་ཤས་ཤིག་སྔོན་ལ་ཡ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཚོང་གསར་པ་རྒྱག་མཁན་དང་ཡང་ན་ཚོང་རྒྱག་བཞིན་པ་ཅིག་རྒྱ་སྐྱེད་གནང་ཡས་ཀྱི་འདོད་པ་ཡོད་ན་ཁོ་རང་ཚོ་ཆེད་དུ་ཅིག་ཚོང་དོན་གྱི་བུན་གཡར་ལས་གཞི་ཅིག་འདུག་ཅེས་གསར་པ་ཞིག་གསལ་བསྒྲགས་གནང་ཡོད་རེད། འདིའི་སྐོར་དང་ད་ག་ནང་བཞིན་གྱི་དེ་དང་མཉམ་དུ་ལ་ཡ་ད་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྤྱི་ཡོངས་ཀྱི་ཅིག་ལས་དོན་གནང་ཕྱོགས་དང་ད་ཅིག་དཔལ་འབྱོར་ཞབས་ཞུ་ཁང་འདི་ང་རང་ཚོ་རྒྱ་གར་གྱི་ད་ཅིག་བུན་གཡར་གྱི་ལས་གཞི་བརྩམས་གནང་མཁན་གྱི་ཅིག་གི་ད་ཅིག་ཀམ་པ་ནི་ཟེར་གྱི་རེད་བ། འདི་གཉིས་བར་ལ་ཡ་ཁྱད་པར་ག་རེ་ཡོད་མེད་དང་ད་ག་ནང་བཞིན་གྱི་མ་འོངས་པ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་ཅིག་ལམ་ལྷོང་བྱུང་བ་ཡིན་ན་ཚད་ལྡན་གྱི་དངུལ་ཁང་ཅིག་ལ་ཡ་འགྱུར་ཐུབ་པ་རེད་ན། འདིའི་བརྒྱུད་བྱས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་སྒེར་གཉིས་ལ་ཡ་ཅིག་ཕན་ཐོགས་ག་འདྲ་ཞིག་སྒྲུབ་ཐུབ་ཀྱི་ཡོད་མེད་དང་རམ་འདེགས་ག་འདྲ་ཞུ་ཐུབ་ཀྱི་ཡོད་མེད་འདི་ཚོའི་ཐོག་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཚན་པའི་གི་འགན་འཛིན་བསྟན་འཛིན་མིག་དམར་ལགས་མཉམ་དུ་ལ་ཡ་འདུག་བྱས་བཅར་འདྲི་ཞུས་པ་ཡིན། བསྟན་འཛིན་མིག་དམར་ལགས་སླར་ཡང་ཐུགས་རྗེ་གནང་། ཐུགས་རྗེ་གནང་།